འདི་སླེབས་སོང་། ཚོ་ཝན་གེཊ་སླེབས་སོང་། ཝན་གེཊ། ད་འདི་ནས་ཡང་ཡུ་ཊརན་རྒྱག་ཡ་ཡོད་མ་རེད་ད། ད་རྒྱག་ཆོག་གི་མ་རེད་ད་ཀེམ་ར། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ནས་ཀལ་མན་ཌུ་ཐོན་ཡིན་པ། ང་རང་ཚོ་ད་དེ་དམག་ཁང་ཨང་གཉིས་སང་ཉིན་འདི་ནས་ཡང་ཅིག་འགྲོ་དགོས་ཡོད། ཞོར་དུ་ལ་ནི་ཁྱེད་རང་ཚོ་ལ་ད་དམག་ཁང་ལ་ཐུན་མོང་ཐུན་མོང་ཞིག་དམག་ཁང་ལ་བ་ཚོ་དེ་དམག་ཁང་ཨང་གཉིས་སང་ཉིན་གྱི་ད་འདི་ནས་འགྲོ་ས་ཅིག་ལམ་ཁ་ཅིག་ད་ག་ནི་ཕ་གི་ང་ཚོ་ད་ལྟ་དམག་ཁང་ཨང་གཉིས་སང་ཉིན་གྱི་ཁྲོམ་ད་ནི་ཕ་གིའི་ས་ཆ་ཅིག་ར། འདི་ག་འདྲ་ཡོད་མེད་ཁྱེད་རང་ཚོ་ངས་བི་ཌིའོ་ཅིག་ལྟད་མོ་ཅིག་བཟོས་འོ་ར། དམག་ཁང་ཡོད་ས་ད་བི་ཌིའོ་ལྟད་མོ་བཟོས་བཅུག་རོགས་མ་རེད། ཡག་པོ་ཡོད་མ་ར། དེ་བྱས་ན་ཕ་གི་གི་ད་དམག་ཁང་གི་ང་རང་ཚོ་ཕ་གི་ཁྲོམ་བྱས་དེ་ནས་ལམ་ཁ་འགྲོ་ས་ག་འདྲ་ཡོད་མེད་ལམ་འདི། ཨ་ནི་ས་ཆ་སྙིང་རྗེ་པོ་རུ་ཁ་ཤས་ཡོད་རེད། དེ་ཚོ་ཚང་མ་ལྟད་མོ་ཅིག་ད་ད་ལྟ་ང་བསྡད་དེ་ཡོད་ཁ་ས་ཀལ་སི། ང་ཚོ་ཀལ་སི་ལབ་ས་ཆ་དེ་རེད། ད་འདི་མ་ནས་ངེད་ལ་ད་ལྟ་ཟམ་པ་རིང་པོ་ཡོད་ར། འདི་ན་ང་ཚོ་ཏིས་དེ་ལ་དེ་འདི་ཁ་ལ་འོ་དེ་ཁ་ཚོ་ལྟད་མོ་སྙིང་ཐུང་པ་འདི་ཁ་ཁ་མ་ང་ལ་ཁ་ལ་འོ་ང་ཀི་ལོ་1་གི་ཚུད་ཡོད་མ་རེད། ཀི་ལོ་1་གི་མ་ཚུད་དུས་ག་ལ་ད་ང་དེ་ནས་མ་དེ་དུས་ག་ལ་ང་རང་པཱ་ལགས་དེ་དུས་མ་ག་ལ་ཡོད་ར། ཨ་ནི་དེ་དུས་ཀལ་སི་ལ་ཁང་པ་ལེན་བྱས་ང་ཟླ་བ་1་ཟླ་བ་1་ད་དེ་དེ་རེད། ཟླ་བ་1་ཟླ་བ་དེ་དེ་བཞིན་པར་ཁ་ཆེ་ན་ཀི་ལོ་1་ཡང་སྤར་དགོས་ར། ཀེ་ལ་རོ་ཟ་ཆུ་ཚོ་ད་ནི་གཟུགས་པོ་ཡག་པོ་བཟོས་བར་དུ་དེ་ང་སྐམ་པོ་སྤོས་ད་ད་ལྟ་ན་ཞིག་ཡོད་མ་རེད། ཨ་ནི་ཀི་ལོ་1་མ་ལོངས་བྱས་ཀི་ལོ་1་ད་ཀ་བར་བྱས་ལ་ང་ཚོ་ཀལ་སི་ལ་བསྡད་རེད་ཟླ་བ་1་གི། དེ་དུས་ག་ལ་རོ་ང་དེ་ཡག་པོ་དྲན་གི་འདུག་དེ་ཟམ་པ་ཞིག་འདུག་ཟམ་པ། དེ་དུས་ཟམ་པ་རྙིང་པ་དེ་ཡོད་ཡ་ཡོད་རེད། ད་དེ་ཟམ་པ་རྙིང་པ་ད་ལྟ་ཕ་གི་འདུག་ཕ་གི་ཟམ་པ་རྙིང་པ་དེ་རེད། དེ་དུས་ཕ་གི་བེད་སྤྱོད་བྱེད་རེད་མ། དེ་ཟམ་པ་དེ་དེ་དུས་བཟོས་ཚར་སོང་རེད། ཨ་མ། འདི་ཟམ་པ་འདི་ག་ལ་ཡོད། སའི་ཀལ་གཅིག་བཏང་མྱོང་། སའི་ཀལ་གཅིག་བཏང་མྱོང་། ཨ་མ་ཟམ་པ་འདི་ནས་སའི་ཀལ་བཏང་། ཡང་ཕར་ཕྱོགས་འདི་ནས་ཚུར་ཐོན། འདི་ནས་སའི་ཀལ་བཏང་ཕར་ཕྱོགས་ཚུར་ཐོན་བྱས་ར། འདི་གཙང་པོ་ཞིག་འདུག་དེ། ཨ་མ་ད་འདི་གཙང་པོ་འདི་ནས་ཡང་དེ། མི་རྒྱུ་བ་དེ་ནས་ར། གཟུགས་པོ་བཀྲུ་ག་མང་པོ་འགྲོ་སོང་། ད་འདི་ཚང་མ་དྲན་པ་ཞུ་འདུག་རྗེས་ལ་སོ་སོ་ད། རྗེས་ལ་སོ་སོ་ད་ཨ་ནི་ཀི་ལོ་1་ཙམ་ལོག་ར་ཨ་ནི་མང་པོ་འགྲོ་རེད་ད། ད་དེ་རིང་དེ་ནས་ཧ་ལོ་ར་ཡ་དེ་ནས་ཡ་ཁྱེད་རང་ཚོ་གི་ཁང་པ་ཁྲིད་དགོས། ང་ཚོ་ད་ལྟ་དམག་ཁང་ཨང་གཉིས་སང་ཉིན་ག་འདྲས་ཡོད་མེད་ས་ཆ་ག་འདྲས་ཅིག་ལ་བསྡད་བྱས་ངས་ས་ཆ་ཁང་པ་ཁྲིད་དགོས། དབྱངས་ཀྱི་སྐྱོང་ར། ག་འདྲ་ད་དེ་མ། ད་དེ་མ་ད་ད། དབྱངས་གསར་པོ་དང་ཡང་། འགྲོ་ན་ད་ཁོབ་ཏུ་མ་མེ་གེ་པ་ད་འགྲོ་ཡར་དོ། ཨ་ཞེ་པ་ཐར་ས་ཡོད་མ་རེད་ད། ག་འདྲའི་ང་ཚོ་ར་ཁ་ཅིག་ལ་བ། ཀྱེ་མ་ང་ཚོ་ཨ་ནི་ག་འདྲ་ཞིག་འོ་ད་གུང་སེང་ནས་ཚོ་ཡར་ལོག་འགྲོ་དུས་ག་ལ་ཨ་ནི་བཱས་ཡོད་མ་རེད་ཡ། འདི་དུས་བཱས་ད་ནང་ལོགས་སིཊ་གང་ན་ཨ་ནི་ཐོག་ཁ་ལ་མ་བསྡད་རང་བསྡད་ར། བཱས་ཐོག་ཁ་ལ་བསྡད་འོ་རེད། འདི་ནས་བཱས་བཏང་གི་ར་དབྱངས་ནི་མ་ཟ་ཆེན་བཏང་གི་རེད་ཁོང་ཚོ་གིས། འདི་དུས་ལ་ཁ་ཆུང་ཆུང་མ་ཞོག་མ་རེད། ཨེ་ཞེ་ན་ཡར་ད། ད་ད་ལྟ་དྲན་གི་འདུག་ཚང་མ་སོ་སོ་ཁ་ལ་མ་ཁ་ཡོད་ས་ཆ་ཡར་འགྲོ་ར། འདི་ཚོ་པུ་ར་དྲན་ཡ་གྱི། ཀྱེ་མ་ཟམ་པ་རྙིང་པ་དེ་འདིར་འདུག་དེ་ལྕགས་ཟམ་པ་དེ་ཡའུའི་རྙིང་པ། ས་གཅིག་འདིར་དེ། འདི་རེད་ད། ལམ་ཁ་མང་ཤོས་འདི་ལུག་རེད་ད། ཡའུའི་ལུག་རེད་དེ་ལམ་ཁ་འདི་ད། ཆར་པ་དེ་རྒྱག་པ་ད་ལམ་ཁ་ལུག་སར་དེ། ད་ག་འདྲ་ཡར་རྒྱས་འགྲོ་ཞིག་ད་ལམ་ཁ་ཆེན་པོ་ཡག་པོ་བཟོས་འདུག་ད་དེ་ཁོམ་དེ་ས་ཆ་དེ་མིང་ལ་ས་ཡར་ས་ཡ། ད་དེ་ས་ཡ་ས་ཡར་འདུག་ང་ཚོ་ཇ་དང་ཇ་ག་ས་གོ་ནས་འདི་ང་ཚོ་ལམ་ཁ་དེ་ད་འདོད་བཟོས་ས་མི་འདུག་ཨ་ནི། འདི་ལམ་ཁ་ད་འདོད་བཟོས་ས་མི་འདུག་ད་བ་བ་བ། འདི་སྔོན་མ་ནས་རེད། ད་འདི་ཁོ་ཏོ་ཁོ་ཏོ་བཟོས་ཏེ་ད་ད་འདོད་བཟོས་ས་ཡོད་མ་རེད། ད་འདི་ལམ་ཁ་ཆེར་བཏང་དང་། ཉི་མ་སོང་བ་བོར་གཏོར་ས་ཡོད། ལམ་ཁ་ཆེར་བཏང་ཞིག་ཇ་གཏོང་ས་དེ་སླེབས་ད། དེ་ལ་ར། ང་ཚོ་ས་ཡ་ལ་ར་ཇ་མཉམ་དུ་ལ་ར་མ་ལའི་དེ་ཡིན་གཅིག་མིན་གཅིག་རག་ཡོད་ད། ང་ཚོ་རྡ་རམ་ས་ལ་ལ་མེད་པ་དེ་ལ་ཇ་མཉམ་དུ་མ་ལའི་ཡོད་ད། མཐོང་ད་དེ། ཇ་མཉམ་དུ་མ་ལའི་མཐོང་ད། ད་དེ་ད་ངེད་ཀྱི་ཞོགས་ཀའི་ཞོགས་ཇ། Oh! Yes! ད་འདི་ནི་མ་འཁྱམ་ས་ཡག་པོ་བཟོས་བཞག་དེ་ད། དམག་མི་གིས་བཟོས་རྒྱུ་ཡིན་ས་རེད། ད་ད་ས་ཆ་ག་འདྲའི་སྐྱིད་ཉོག་པོ་ཅིག་རེད་ཟེར། ད་ང་ཚོ་ལྕགས་མཁར་དང་ས་ཆ་ནང་ད་ཤིང་ནགས་མཐུག་ཤོས་ད་ད་འདི་རེད་ད། དེ་ཤིང་ནགས་དེ་ཡ་ཡོད་མཐུག་པོ་ཡོད་ད། ད་ད་ངས་སྒང་ནས་མར་སྟོན་འོ་ར། ད་ང་རང་ཚོ་ཉི་མ་ཅ་ལག་ཉོ་ས་ད་མོ་བེལ་ཉོ་དགོས་ནས་རེད། ཅ་ཅི་བོ་ནས་རེད། ད་འདི་རེད་ལྕགས་མཁར་དང་ཁྲོམ་འདི། ད་འདི་ནས་ཡར་ཁ་ལག་ཟ་ས་ཡག་པོ་ཅིག་ཡོད་རེད། རྒྱའུ་ཟ་ཁང་ཁ་ལག་ཟ་ས་ཡག་པོ་ཅིག་ཡོད་རེད། ད་ད་ལྟ་འདི་ནས་ཡར་རྒྱའུ་ཚོང་ཁང་ཁ་ལག་ཟ་ས་འགྲོ་བསྡད་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། बिल्कुल बस ऐसे ही थोड़ा घूमने आया। कहाँ से? अब धर्मशाला से आया मैं तो अभी। हाँ जी, अभी ऐसे ही बैठा है दुकान। ཨོ་དེ་ད། ང་ཚོ་ད་ངོ་ཤེས་པ་ད་ངོ་ཤེས་པ་རྣམས་ཁར་ད་སོ་སོ་ཉི་མ་ལས་ཀ་ཡོད་དུས་ད་ཆུ་ཚོད་བཟོས་ད། ཉི་མ་མཆོད་གཤོམ་འགྲོ་ད་ང་ཚོ་ལྕགས་མཁར་ད་ག་དེ་ལ་ཡོད་དོ་ད་འདི་རེད་དེ་མཆོད་གཤོམ་བཟོས་ས་དེ། ओए भाई जी, चल रहा है काम? आजकल बढ़िया མཆོད་གཤོམ་बना रहा है अभी। हैं? ད་འདིར་ད་ང་ཚོ་ཉི་མ་ད་མཆོད་གཤོམ་བཟོས་ས། ཀར་པེན་ཊར་འདིར་ད་དེ་ལྕགས་མཁར་ད་མཆོད་གཤོམ་འདིར་ད་ང་ཚོ་སྐད་གྲགས་ཆེན་པོ་འདི། དངོས་གནས་བ་ར་དེ། ཤིང་འདི་ཚོ་ག་འདྲ་ཨ་བར་ཤིང་བྱེ་མ་སིང་མ་སིང་ཡོད་དེ་ད། རྒྱ་ནག་ཅན་རི་མོ་ཚོ་ག་འདྲ་བསྟན་ཤི་དེ། ད་འདིར་དེ། ད་ང་ཚོ་དམག་མི་སྤུ་གུ་ཚོ་དེ། དམག་མི་སྤུ་གུ་ཚོ་གུང་སེང་ད་གུང་སེང་འདི་ཁྱི་འདྲ་ཡར་ཡར་ཊ་རན་སི་པོར་ཊི་བཏང་ཡ་རེད་འདི་ཚོ་མཆོད་གཤོམ་ཁོ་ར། དེ་ལ་རྒྱའུ་གི་ཐག་པ་ཡོད་རེད། ཁ་ལག་ཡག་ཤོས་ད་རང་རེད། ད་ལྟ་དེ་ལྕགས་མཁར་ཐང་ནང་ལོགས་ལ་ཁ་ལག་ཞིམ་པོ། ཤ་ཡག་ཡོད་དང་ཤ་མེད། ད་ལྟ་ང་ཚོ་གསུམ་དེ་འགྲོ་དེ་ཡོད་ཁ་ལག་ཟ་ག་ཡོད། ད་དེ་སླེབས་ར་འདུག་ཐག་པ་དེ། ང་ཚོ་རྒྱའུ་གི་ཐག་པ་དེ་སླེབས་ར་འདུག་ལེ། ང་ཚོ་ཤིང་བཟོ་གཅིག་དེ་ལ་འདུག་མཆོད་གཤོམ་བཟོ་ཤིང་བཟོ་གཅིག་དེ། དེ་དང་། ད་འདིར་ང་ཚོ་རྒྱའུ་གི་ཐག་པ། ང་ཚོ་དམག་སྒར་དེ་དུས་ཁ་ལག་ཟ་ཡ་ཡོད་ནི་མེད་ནི། འདི་ན་ཁ་ལག་དཔེ་ཞིམ་པོ་རེད་ད། པཱ་ལགས་ཕེབས་ཤོག་ང་ཚོ་རྒྱའུ་གི་ཐག་པ་ལ་ཁ་ལག་དཔེ་ཡག་པོ་རེད། སਤ་ས੍རི་ཨཀཱལ་ཇི། ད་ལོ་མང་པོ་ཅིག་ལེན་ད་དེ་ཐག་པ་ཁ་ལག་ཟ། ད་ཁ་ལག་ཉག་པ་ཡོད་རེད་ཅེས་དེ་ལ། ད་ཁ་ལག་ལེས་ར། ད་ང་ཚོ་འདི་ལྕགས་མཁར་ད་ལ་ད་ང་ཚོ་ཡུན་རིང་པོ་ཅིག་ད་ཡུན་རིང་པོ་ད་ལོ་བཞི་ཙམ་ཅིག་ལ་ད་ང་རང་ཚོ་ད་ལྕགས་མཁར་ད་གི་རྒྱའུ་གི་ཟ་ཁང་ཁ་ལག་དེ་ཟ་ཡ་རག་སོང་ནས་ཀྱི་ཁ་ལག་ག་རེ་ཡིན་མིན་ཁ་ལག་ག་རེ་མངགས་ཡིན་མིན་གྱི་གཏོང་ར། ད་རེས་མི་ཊར་པན་ཅིག་ཟ་ཡ་ད། ཡུན་རིང་པོ་ཅིག་ལ་མི་ཊར་པན་ཅིག་ཟ་དགོས་མ་རེད། ཝའོ་དེ། ཡ་པན་ནི་ད། ད་ངེད་ཀྱིས་ཅིག་ཟ་བཅུག་ར། खाई के पान बनारस वाला, आहा। ཞིམ་པོ་པན། དམ་ས་ལ། पान मिलता है उधर? पान क्यों नहीं मिलता? मिलता है, मगर ये जो चकरदा का जो स्वाद है ना, वो नहीं मिलता। वो नहीं मिलता। इतना बड़ा बनता नहीं पान। अच्छा, उधर। कितना हो जाए? दो? बड़ा नहीं होता। अच्छा, अच्छा। तो बीड़ी, बीड़ी गिन के ना? हाँ, बीड़ी गिन के। ད་པན་ཐང་ད་འགྲོ་བདེན་པ། ག་ཅི་ན་ཁྲོམ་ཆེན་ཅ་གར་ཏ་དེ་ཁྲོམ་ས་དེ་ཁྲོམ་ད་དེ་ཁྲོམ་དེ་ཆེན་པོ་བཟོས་ལ་ས་ཆ་སྐོར་ཡོད་མ་རེད། ང་ཚོ་རྡ་རམ་ས་ལ་རི་ཏོག་ཏོག་རང་བཟོས་བྱས་ར། འོ་དེ། དུག་ལོག་རྙིང་པ་བཙོང་ས། ང་ཚོ་པཱ་ལགས་གཅིན་པ་བཏང་འགྲོ་དོན་དག་སླེབས་མ་སོང་། འདི་ང་ཚོ་ཅ་གར་ཏ་གི་ར་ཤན་གྱི་ཚོང་ཁང་ལ་ག་འདྲ་ཉོ་བ་བྱས་ཤག་བོཊ། हाँ, चलो, मैं बोल दूंगी जब आएगी ना। ར་ཤན་གྱི་བོཊ་ག་འདྲ་བོ་བཟོས་ཤག་ཟེར། ད། ད་ཅ་གར་ཏ་ང་ཚོ་ཁྲོམ་ས་ཁྲོམ་འདི་ད་ཞེ་དྲག་ཆེར་ཡར་རྒྱས་འགྲོ་ཡ་ཡོད་མ་རེད་ད། ཁ་ཅིག་ཁོ་ས་ཆ་རི་ཏོག་ཏོག་ཅིག་ག་བསྡད་ར། ཨ་ནི། འོ་དེ་དང་འགྱུར་བ་ཞེ་དྲག་བཏང་ཡ་ཡོད་མ་རེད། མང་ཆེ་སྔོན་མ་ཨིན་ཇི་སྐབས་དེ་ཁང་པ་ར། ཁང་པ་སྤྲོ་དྲག་པོ་ཡོད་ར། འོ་དེ། ཁ་ན་པན་ཙ་ར། སྐད་ཆ་བཤད་པ་དཀའ་ལས་འདུག་གྲགས་ཆེན་པོ་འདུག་ལེ་པན་དེ། རྗེས་ལ་ངས་མོ་བལ་ངོ་ཤེས་ན་རྒྱ་གར་བྱེད་ས། ཁོ་ཚོང་ཁང་ཡིན། ད། ཁོ་ཚོང་ཁང་སྒོ་རྒྱག་ཤག་རྒྱ་གར་དང་ས་ཆ་འདི་ར་དཔེ་ཆུང་ཆུང་ལ་ང་། ཁྲོམ་གྱི་ལ་ད་བ་ག་རི་འགྲོ་མ་དགོས་ལ། ག་རི་གཅིག་འགྲོ་ན་འགྲོ་ར་ག་རི་གཉིས་ལེན་ན་ཚར་ར་ནི། ཁ་ལ་ལ་ང་འདྲེ་ས་རག་གི་མ་རེད། ཡོད་དུག་ལོག་རྙིང་པ་གཏོང་ས་ག་འདི་དེ་ལ་མང་ཆེ་ལུང་པ་མི་སྐྱོ་བོ་རུ་བ། དུག་ལོག་རྙིང་པ་གཏོང་ས། ད་འདི་ཊེག་སི་སི་ཊེན་ཌི་ལ་འདྲ་འདི་ལ་འོར་ད་དེ། ད་དེ་ནས་ང་ཚོ་ཀོ་བྲ་སྒང་ད་འདི་འདྲ་འགྲོ་ཡ་གི་མོ་ཊ་དེ་ལ་ཡོད་རེད། དེ་ནས་མོ་ཊ་ལེན་འགྲོ་ཡ་རེད། མོ་ཊ་ལ་ཇིབ་གཅིག་པོ་འཇོག་མ་རེད། ཇིབ་རོ་ཡིན་འདི། ཞེ་མེད་རྒྱ་ག་རི་རེད་འདི་ན། ད་ད་ང་དེ་ནས་ཕར་འགྲོ་དེ་དེར་འགྲོ་ཡ་ཁ་ད་ཅི་རི་མི། ཅི་རི་མི་ཀྲོབ་ལ་ར། ཏིས། ལྟད་མོ་ལྟ་ཡ་འགྲོ་ཅིག་ད་ག་ལོག་རེད། ད་དེ་རི་དེ་གང་འགྲོ་ན་ར་ས་ཆ་པུ་ར་མཐོང་གི་རེད་ད། ད་ང་འོ་དེ་ནས་འགྲོ་ཡ་ཡིན། ཨ་ཙི་ས་ཆ་དེ་ང་ཚོ་ད་ཅི་རི་མི་རི་ལ་ས་ཆ་འདིར་ད། ཅི་རི་མི་རི་ལ་ད་འདི་རེད་ཁང་པ་དེ་འདི་ན་ན། ང་ཚོ་ད་སོ་སོ་བཟའ་ཚང་། ད་སོ་སོ་བཟའ་ཚང་འདུག་ལ་ནི་ཟླ་བ་གཉིས་གསུམ་རིང་དམག་སྒར་ལ་འགྲོ་གིན་ལེགས་འདུག་ད་འདི་ཁྲིད་ས་ས་ཆ་རེད། ད་འདི་ཁང་པ་རྫིག་པོ་ཞིག་རྒྱག་ཤིག་ག་རེ་རྒྱག་ན་འདི་ང་འོ་མ་སོང་ད་ན་ཁང་པ་བོ་རོ་སྔོ་རྒྱག་དེ་བཞག་དེ་ད། ད་འདི་ང་ཚོ་ཕེ་མི་ལི་ཁྲིད་ས་རེད། ཕེ་མི་ལི་སོ་སོ་བཟའ་ཚང་འདུག་ད་ཟླ་བ་གཉིས་གསུམ་རིང་སོ་སོ་ཁྱོ་ག་རིང་ད་དམག་སྒར་ལ་འགྲོ་གིན་ལེགས་འདུག་ཨོ་འདི་ལས་ས་ཆ་འདི་རེད། ད་འདི་ཅི་རི་མི་རི་ལས་འདི་རེད། ད་ངས་ད་ལྟ་ཁྱེད་ཚོ་འདི་ནས་ཡར་ག་ཁྲིད་ཀྱི་རེད། ཅི་རི་མི་རི་ཀྲོབ་ལ་བཅུག་ར། འདི་ནས་འགྲོ་ན། ཁ་ལོ་ད་རི་པུ་ར་མཐོང་གི་རེད་ད། ས་ཆ་ཡག་པོ་རེད། ད་འདི་ལམ་ཁ་ཡག་པོ་བཟོས་ཤག་སྔོན་མ་ལམ་ཁ་འདི་ཡོད་མ་རེད་འདི། ཅ་གར་ཏ་གི་ང་ཚོ་སང་སེ་བཏང་ས། ཅི་རི་མི་རི་ཀྲོབ་གང་ལ་ཡོད་རེད། ཀྱི་སྨྱོ་བོ་བཟོས་ཤག་ འཁྱམ་ས་འགྲོ་ཡག་པོ་བཟོས། དེ་ཧ་འདྲ་བོ་ཆགས་ཤག་ཡག་པོ་བཟོས་འདུག་ད་ཡང་། དེ་གཙང་མ་འགྲོ་དང་མེ་ཏོག་འགྲོ་བཏབ་བྱས་ན་ར། དེ། ཅི་རི་མི་རི་ཊོབ་དེ་ར་ཊུ་རི་སི་ཊི་པི་ལེ་སི་ཆགས་ས་རེད་ད། ཊུ་རི་སི་ཊི་པི་ལེ་སི། ཡག་པོ་འདུག་ད་ས་ཆ། སྙིང་རྗེ་མོ་བཟོས་ཤག་ད་ངེད་ཚོ་ག་པར་ཁྲིད་ག་ད་དེ་ལ་ང་ཚོ་ལྷ་གསོལ་བཏང་ས་བྱོས་ར་ད། རི་ད་ཏོག་ཏོག་ཅིག་ག་ལ། དངོས་གནས་དཔེ་སྙིང་རྗེ་མོ་བཟོས་ཤག་ད་ཁྱེད་རང་ད་ལྟ་ངས་རྒྱབ་ལ་ད་ལྟ་རླུང་རྟ་དར་ལྕོག་མཐོང་གི་འདུག་ཨ་དེ་ད། ཨ་ནི་གཅིག་དར་ལྕོག་ལྟ་སྟངས་དང་དེ་འདྲས་བྱོས་ར་ཡ་དཔེ་སྙིང་རྗེ་མོ་ལྟ་ཤག་ད་དེ་རིང་ཏོག་ཏོག་དེ་ག་ལ་དངོས་གནས་སྐྱིད་པོ་འདུག་ད། ང་རང་གིས་དེ་འདྲ་བཟོས་ཡོད་རེད། དེ་འདྲ་དངོས་གནས་ཁོ་རང་ཁྱོན་ནས་བསམ་མ་སོང་། སྔོན་མ་ང་ཚོ་དར་ལྕོག་ལྟ་ས་དེ་འདྲ་རུ་བཟོས་ཡོད་མ་རེད། ད་ད་ལྟ་དེ་ལ་འགྱུར་བ་ཞིག་འགྲོ་ཤག་ལམ་ཁ་བཟོས་ཤག་རྐུབ་བཀྱག་བཟོས་ཤག་ཨ་ནི་མི་བསྡད་ས་ཁང་པ་བཟོས་ཤག་ད་ཚོ་ཧ་བ་གར་ལེགས་ར། དེ་འདྲ་རུ་བཟོས་ཤག་ར། དཔེ་སྙིང་རྗེ་མོ་བཟོས་ཤག་སྣང་བ་འགྲོ་བཟོས་ཤག་བཟོས་སྟངས་ཁྱོན་ནས་ནོར་མི་འདུག་ད་རི་ཏོག་ཏོག་དེ་ག་ལ། ད་ཟླ་བ་ལ་ད་ལྟ་དེ་ཁོ་རང་ཚོ་ལོ་ཀལ་ད་ལྟ་དེ་རྒྱ་གར་བུ་མོ་ཁ་ཤས་ཤིག་ད་བ་འཁྱམས་བསྡད་ཤག་ངས་ད་ག་ཁོང་ཚོ་ལ་སྐད་ཆ་ཞིག་དྲིས་ར། ཁོང་ཚོ་ལ་ཚང་མ་ཤེས་ཡ་མི་འདུག་ག་དུས་བཟོས་མེད། ངས་ད་མ་ད་18་ད་བཟོས་དགོས་མ་ད་19་དང་20་ནང་ལོགས་ལ་བཟོས་ཡོད་ན་གང་ཤེས་ར། ཡ་ཡ་ནི་ངེད་ཀྱི་སྙིང་སྟོབས་དེ་ཁྱེད་རང་ཚོ་ག་འདྲ་བྱུང་སོང་། ཡག་པོ་བྱུང་ཡོད་ཀྱི་རེད། ཨ་ནི་མ་གང་ང་ཚོ་ཨང་ཀི་སང་ཀི་གི་ད་ས་ཆ་ག་བ་ལ་ཡོད་མེད་ཅིག་གི་ད་ཕྱི་ལོགས་ཕྱི་ལོགས་ནས་མ་ཤེས། ད་མ་གང་ནང་ལོགས་ད་བི་ཌིའོ་རྒྱག་ན་ཡག་པོ་ཡོད་མ་ར། དེ་བྱས་ནས་ངས་ད་ལྟ་ཕྱི་ལོགས་ཕྱི་ལོགས་བི་ཌིའོ་བཟོས་ཡོད། ཨ་ནི་ཁྱེད་རང་ཚོ་ལ་ལྟད་མོ་ཆེན་པོ་བྱུང་ཡོད་ཀྱི་རེད། ཨ་ནི་གལ་སྲིད་ལྟད་མོ་ཆེན་པོ་བྱུང་བ་རོགས་ཞེ་ན། ཨ་འདི་ལས་གཞན་ཕྱི་མ་ང་ཡ་སེམས་ཤུགས་འགྲོ་ཕར། ཡང་ས་ཆ་གཞན་པ་ཅིག་ལ་གསར་པ་ཅིག་ལ་འགྲོ་ངེས་འགྲོ་ར་ཡ། ཨ་ནི་སྙིང་སྟོབས་དེ་སྙིང་རྗེ་མོ་སྙིང་རྗེ་མོ་བཟོས་ཡོད་རེད། ཁ་སང་ལབ་པ་ནང་བཞིན་རེད། ད་ཏིས་ངོ་མདུན་གྱི་ངོ་གདོང་དེ་ཏིས་ལིང་མི་འདུག་མ་གཞི། ངོ་གདོང་དེ་སླེབས་ས་ཅིག་ལ་ཨ་ནི་ད་ཚ་བོ་ད་ག་ལ་ལྟད་མོ་སྙིང་རྗེ་མོ་སྙིང་རྗེ་མོ་བཟོས་ཆོག་རེད་ད། ཡ་ཡ་ཨ་ནི་གཞན་པ་དམིགས་བསལ་ག་ལ་མི་འདུག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དོ། ད་མཐའ་མ་དེ་ང་རང་སྨན་ཁང་ལ་ལས་ཀ་དེ་ཚར་སོང་། ཨ་ནི་ད་རེས་དུས་ཚོད་དེ་འགོར་སོང་། གང་ཅི་ལབ་ན་ཏག་ཏག་ཁོ་རང་ཁོང་ཚོ་གི་ལས་ཁུངས་དེ་ལ་ཚོན་བཏང་དང་གོ་བསྡུར་རྒྱག་སོང་། ཨ་ནི་འོ་དེ་དོན་དག་ལ་ཁོང་ཚོ་ད་ལས་ཀ་མ་བྱེད་ནས་ཕྱི་ལོགས་ལ་ཅ་ལག་པར་མ་བཏོན་ནས་བསྡད་འདུག་ཨ་འདི་ནས་ང་ཚོ་གི་ད་ང་དང་པཱ་ལགས་གཉིས་ཀ་གི་ལས་ཀ་དེ་ལྷག་སོང་། ད་ད་ལྟ་ཚར་ར་ད་ལོག་འགྲོ་གི་ཡོད་མ། ཀལ་མན་ཌོན་ལ། ད་རེས་དེ་ཕྱི་པོ་ཆགས་སོང་། ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ནས་ཀལ་མན་ཌོན་ནས་ཐོན་ཡོད་ར། ད་དགོང་དག་ཆུ་ཚོད་6་པ་དང་མར་ལོག་འགྲོ་གི་ཡོད། ཨ་ནི་དེ། Thanks to visit ད་ད་བཱའི་བཱའི་ལབ་ཡ་རེད་ད། ང་རང་ཚོ་ད་མ་གང་གི་ས་ཆ་དེ།